སྦུ་གུ་ཡིན་ན་ཅི་མེད། རྒན་ལགས། དེ་གི་ཡང་ནམ་རྒྱུན་ནས་སྐད་ཡག་པོ་ཞིག་བ། པ་པ་རྒན་ལགས། ང་ནམ་རྒྱུན་ནས་ང་ཚོའི་གྲོང་ཚོའི་ནང་ནས་གཞས་མཁས་ཤོས་བྱས། སྐད་སྙན་ཤོས་བྱས། རྣམ་པ་ཡག་ཤོས་བྱས། གདོང་པ་མཐོ་ཤོས་བྱས། ཨ་ཙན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 ། རྒན་ལགས། ཨོ། ད་བྲོ་རེ་བེ་མོ་འཁོར་སོང་ང་ཡ། ཨ་ལས་ཅན་རྒྱུ་ཞིག་ཡ་ཙི་མ་རེད་བྱས་རྒན་ལགས། འོ་ན། ངས་ཟེར་ན་འཁྲབ་རིས་དེ་ང་ལས་བཟོ་ཞུ་ཡས། ཨ་ལས་འོ་ཡོང་ང་ཡོང་ང་ཡོང་ང་། ད་བྱས་ན་གཤམ་ལ་འཇིགས་མེད་ཡིན་ད། ཁྱེད་རང་གསུམ་མར་བསྡད་ཤོག་ཨ། ལས་ལས་ལས། མ་ཐོན་མ་ཐོན་མ་ཐོན། ཡོ་ཡོ། རྒན་ལགས། ཨོ། ངས་སྟོད་གཞས་ཟེར་དུས་འཐོར་སོང་བསམ་པ་ཞིག་ཡོད་ད་ལ། སྟོད་གཞས་འཐོར་སོང་། ཨ་ལས་འུ་ད་ཅི། ཨ་ཙི་རྒན་ལགས། ཨོ། ཟ་འཕྲལ་ཐོབ་རྒྱག་དགོས་ཀྱང་དེ་མ་སྐྱོན་འགྲིག་རེད་པས། དེ་པེམ་ཅོག་ཅོག་ཅིག་མི་འདུག་ག་འཇིགས་མེད། ཨོ་ལ། ད་སྟོད་གཞས་དེ་ཡིན་སོང་ན་ང་ཚོའི་མི་མང་ཆེ་བ་ཅིག་གིས་ཤེས་ཀྱི་རེད་པ། ཨོ་རེད་པ། རང་གིས་ཞབས་བྲོ་རྒྱག་གི་རྒྱག་གི་རོལ་ཆ་དེ་འདྲ་སྤྲོད་ཤེས་ཀྱི་ཡོད་པས་ཅེ། ཤེས་ཀྱི་ཡོད། ག་རེ་ཤེས་ཀྱི་ཡོད། ཧོ་ད་ཅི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 ། དེའི་རོལ་ཆ་ག་རེ་ཟེར་གྱི་རེད་པས་ཅེ། རྒན་ལགས་ཀོ་ཙི་ཞུ། ངས་སྒྲ་སྙན་ལེན་ཤེས་ཀྱི་ཡོད། སྒྲ་སྙན། ཨོ་ལ། ཨོ་དེ་ཡག་པོ་བར་ད། ད་བྱས་ན་ངས་ཅིག་ལེན་ག་ཨོ་ཡིན་ད་ཡིན་ད་ཡིན་ད། ལེས་ལེས་ལེས། གང་ཅི་ཟེར་དེ་རེད་པ། ན་ཡུ་ཅེས་ཀོ། ཁོ་གཉིས། འོ་ད་འཇིགས་མེད་ཁོ་རྒན་ལགས་ཀྱི་ལོག་བཏང་འགྱོ་པ། འོ་ད་ཅི་རེད་ད་ཡ། ང་ཚོ་བ་ད། ང་ཚོ་སུམ་ཅུ་བ། ད་དེ་རིང་ན་ང་ཚོའི་དགའ་སྐྱིད་གྲོང་གསར་གྱི་འཁྲབ་སྟོན་རུ་ཁག་དེ་དངོས་གནས་ཡག་པོ་ཞེ་པོ་ཡོང་ས་རེད་འདུག་ག་གཞས་གཏོང་ཤེས་པ། ཞབས་བྲོ་རྒྱག་ཤེས་པ། ད་དུང་རོལ་ཆ་གཏོང་ཤེས་མཁན་དེ་འདྲ་བྱུང་ན་དངོས་གནས་ཡག་པོ་ཞེ་པོ་ཡོང་ས་རེད་ཤག་ཁོ་ངའི་སྒྲ་སྙན་གོ་ཁྱེད་ཀྱི་ལས་སྟེར་རོ། རྒན་ལགས། དེའི་མིང་ལ་ཡ་སྒྲ་སྙན་ཟེར། རེད་པས། ངས་ད་རིང་མི་ཞིག་མཐོང་མྱོང་མེད་ད་ནི། ཡང་གཅིག་གཏོང་དང་། ལོ། ངས་རྣམ་པ་ལྷན་རྒྱས་ཚོ་ལ་ཡང་སྟོད་གཞས་འབྲུག་ལ་ཟེར་ཅིག་ཕུལ་གྱིན་ད་རེད་པ། ལགས་སོ། ལ་ཨེ་ཤིང་པའི་འབྲུག་ལ་ཧ་སྒྲ་ཆེ་བ་ལ་ཨེ་ཆེ་ལ། ལ་ཨེ་ཤིང་པའི་འབྲུག་ལ་ཧ་སྒྲ་ཆེ་བ་ལ་ཨེ་ཆེ་ལ། སིར་ཡ། སིར་ཡ། ཤོག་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 ག་རེ་བྱེད་ཡོད་ད། ད་འདྲ་པོ་བྱེད་ངས་བཤད་འོང་། རྒན་ལགས། ད་བྱས་ན་གཤམ་ལ་དོགས་གཅོད་རང་ཡིན་ད། ལེས་ལེས་རྒན་ལགས། ཨོ་ཨོ། བཀྲ་ཤིས་བྲོ་དང་སྒོར་གཞས་སོགས་པ་ཡིས། སྲོལ་རྒྱུན་གཞས་དང་ཞབས་བྲོ་འཁྲབ་པར་མཁས། སྲོལ་རྒྱུན་རིག་གནས་མ་ཉམས་གོང་འཕེལ་དུ་གཏོང་རྒྱུ་ང་ཚོ་ཚང་མའི་འགན་འཁྲི་ཡིན། འགན་འཁྲི་ཡིན། འགན་འཁྲི་ཡིན། ང་ཚོ་ཚང་མའི་འགན་འཁྲི་ཡིན། བདེ་སྐྱིད་སྐད་ནི་བྱིའུ་ཆུང་འཇོལ་མོ་འདྲ། གསུང་སྐད་སྙན་པོ་རྣ་བའི་བུ་རམ་ཡིན། འཚོ་བ་གསར་པར་བསྟོད་པའི་སྙན་པོའི་དབྱངས། ག་ཚོད་ཉན་ཀྱང་ཡིད་ལ་ངོམས་རྒྱུ་མེད། ངོམས་རྒྱུ་མེད། ངོམས་རྒྱུ་མེད། ག་ཚོད་ཉན་ཀྱང་ཡིད་ལ་ངོམས་རྒྱུ་མེད། འཇིགས་མེད་ལག་ཏུ་བཀྲ་ཤིས་སྒྲ་སྙན་བཟུང་། འཁྲུག་པའི་སྟོད་གཞས་འབྲུག་ལ་ཨ་བྲོ་རྒྱབ། ནངས་མོ་སྟོད་གཞས་མི་རིགས་རྒྱན་ཆ་ཡིན། ང་ཚོས་སྡིག་སྒྲ་ལིང་ལིང་རྒྱབ་ཤོག་ཨ། རྒྱབ་ཤོག་ཨ། རྒྱབ་ཤོག་ཨ། སྡིག་སྒྲ་ལིང་ལིང་རྒྱབ་ཤོག་ཨ། རྒན་ལགས་ང་ཚོས། ལེས་རྒན་ལགས། དངོས་གནས་མེ་མདའི་ཁ་ཤོར་བ་ནང་བཞིན་རེད་འདུག་ཨ། རྒན་ལགས། ཨོ། ད་ཅན་ང་འཁྲབ་སྟོན་རུ་ཁག་ནང་གང་ཅི་ཡིན་ཅན་འཚམ་འདུག་ན། རང་ང་ཚོའི་འཁྲབ་སྟོན་རུ་ཁག་གི་གཏམ་བརྗོད་ཤོད་མཁན་ཡིན་པས་མ་ཚད་ད་དུང་མང་ཚོགས་དཀྱིལ་ཕྱིན་བྱས་སྲིད་ཇུས་སྒྲོག་འགྲེལ་བྱེད་ཡག་པོ་ཞེ་པོ་ཡོང་ས་རེད་འདུག་ཨ། ལེས་རྒན་ལགས། ད་བྱས་ན་ང་འཁྲབ་སྟོན་རུ་ཁག་ནང་འཛུལ་ཏེ་སྣང་དག་མེད་འོ་ན། བྱུང་མ་སོང་། ད་བྱས་ན་ང་། ཨོ་ཡོང་མ་སོང་། ཨོ་ད་བྱས་ན་ང་། ཨོ་མི་འདུག་མི་འདུག་མི་འདུག་ད་བྱས་ན་ང་རྒན་ལགས། ཨོ་དགོངས་པ་མ་ཚོམ། ཨ་ཙི་རྒན་ལགས། སྐུ་ཞིག་ཁྱེད་རང་ཚོ་དེ་འདྲས་བྱེད་དགོས་མ་རེད་ད། ངས་ཟེར་ན་ཁྱེད་རང་ཚོ་གཞིས་ཆགས་ལ་སོ་སོའི་འཇོན་ཐང་རེ་རེ་སྟོན་ཡག་ཡོད་རེད་པ། བྱས་ཙང་ཁྱེད་རང་ཚོ་ཆ་ཚང་འདུག་ཡིན་ཟེར་གྱི་ཡོད་ད། ལགས། གཞིས་ཆགས་ལ། ཨོ། ཡ་སོ་ཡ་སོ་ཡ། འོ་ཆེ་བའི་རྒན་ལགས། ཨོ། ང་ཚོའི་གྲོང་ཚོའི་ནང་ལ་ང་ཚོ་དང་འདྲ་བའི་ཞབས་གཞས་མཁས་པོ་འདི་ཆགས་བསྡད་ཡོད་རེད། ཨོ་ཨོ། རྒན་ལགས་ཁོ་ཚོ་སྐད་རྒྱབ་ན་འགྲིག་རེད་པས། ཨོ་ཡོང་ང་ཡོང་ང་ཡོང་ང་། བྱས་ན་ཁྱེད་རང་ཚོས་མར་ཕྱིན། ཨོ། དེ་ལས་མང་ངེ་མི་ཡ་སྐུལ་སློང་བྱས་ཤོག་ཨ། ལེ་ལེ་ལེ་ལེ། བཀྲ་ཤིས། ད་འོ་ན་སོ་སོ་གྲོང་ཚོ་གསུམ་པ་རྒྱུགས་ཨ། ཨོ། འགྲོ། ཤོག་ཡོ་ཡོ་ཡོ། རྡོ་རྗེ་ཤོག་ང་ཚོ་གྲོང་ཚོ་གསུམ་པ་འགྲོ་ཤོག་ཁྱོད་རང་སོམས་སྐྱེ་དང་ཨ། དངོས་གནས་ཡིན། ད་དེ་རིང་ང་ཚོའི་འཁྲབ་སྟོན་རུ་ཁག་དེ་ཡག་པོ་ཞེ་པོ་ཡོང་ས་རེད་འདུག་ཨ་ལ། ཧོ་བྱས་པས། ཁོ་ཚོ། ད་ལྟ་མིང་ཐོ་བཀོད་རྒྱུ་རེད་ཅེ།